བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། དེ་རིང་ང་ཚོ་ཨ་ཉོ་དགའ་དགའི་དྲ་ཚིགས་དང་དེབ་ཆས་གསར་བ་རིགས་ག་རེ་ཡོད་པ་གི་ཁྱབ་བསྒྲགས་བཏང་ཡས་ཀྱི་ཉིན་མོ་དེ་ལ་ལྷན་རྒྱས་ཚང་མ་ལོ་དེ་རིང་བརྙན་ཐུང་གསན་གཟིགས་གནང་ག་ཕེབས་པ་དེ་ལ་ངས་དགའ་བསུ་ཞུ་གི་ཡོད། Welcome to the brand launch of Anyo Gaga, the brand I have been working on for so long and it's finally here. དཔེ་དགའ་ཚོར་ཆེན་པོ་འདུག་ར། ངས་དེ་རིང་ལྷན་རྒྱས་ཚོ་ལ་ཅིག་རྒྱབ་ལྗོངས་དཀའ་ལས་ག་འདྲ་རྒྱག་ཡིན་པ་ལབ་འགྲོ་ཅིག་དང་ག་རེ་ག་རེ་བྱས་ཡིན་ལབ་དེ་གི་སྐོར་ལ་ཞེ་དྲག་བཤད་ཀྱི་མེད་དེ་ར། དེ་རིང་ཐད་ཀར་དྲ་ཚིགས་ངོ་སྤྲོད་བྱས་བྱས་ད་དེབ་གསར་བ་ག་རེ་ཡོད་པ་ལབ་དེ་གའི་སྐོར་ལ་བཤད་ཡིན། མཉམ་དུ་དེ་སྔོན་ལ་ངེད་ཀྱི་བོད་དབྱིན་ཐ་སྙད་འཚོལ་སྒྲིག་གི་ཤོག་བྱང་ལ་ནི་པ་ཛལ་ཅིག་བཟོས་ཡོད་རེད་བ། དེ་ང་ལ་ཆ་ཁོ་རང་ཡིན་རྒྱུ་གལ་གལ་ཆེ་བ་གི་རྐང་མང་པོ་ཅིག་ལྷག་མེད། དེ་ལ་ལྷན་རྒྱས་ཚོ་ཡིས་ཟེར་ཡ་འདུག་བ་ར། དེ་མ་གཏོགས་མེད་རྒྱུ་འདྲ་ཅིག་ཆགས་བསྡད་ཡོད་དེ་ར། བྱས་ཙང་ངེད་ཀྱི་འདི་ཡང་ཆེ་ཆ་ཡི་སྒང་ལ་ད་ལྷན་རྒྱས་ཚོ་ལ་ཕུལ་ཡས་ཀྱི་ང་རང་གི་གྲ་སྒྲིག་འདྲ་ཅིག་བྱས་ཚར་ཡིན་དེ་ར། འདི་ཡང་ངས་གཤམ་ལ་ལྷན་རྒྱས་ཚོ་ལ་བཤད་ཀྱི་ཡིན་དེ་ར། ད་གང་ལྟར་ལྷན་རྒྱས་ཚོ་གིས་དེ་རིང་གི་བརྙན་ཐུང་འདི་མུ་མཐུད་ནས་གཤམ་བར་དུ་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་ངས་ལྷན་རྒྱས་ཚོ་ལ་ཨ་ཉོ་དགའ་དགའ་ག་རེ་ཡིན་པ། འདི་ནང་ལོགས་ལ་ངས་ག་རེ་བྱེད་ཐབས་ཤིག་ཡོད་ཨ། ལྷན་རྒྱས་ཚོ་གིས་དེ་ནས་ག་རེ་རེ་བ་བྱེད་ཆོག་ཡོད་པ་ཚང་མ་མུ་མཐུད་ནས་བཤད་ཀྱི་ཡིན། ལྷན་རྒྱས་ཚོ་གིས་གསན་རོགས་གནང་གཟིགས་རོགས་གནང་ལབ་ཞུ་ཡ་ཡིན། ལགས་སོ་ལྷན་རྒྱས། ད་དང་པོ། What is ཨ་ཉོ་དགའ་དགའ། ཨ་ཉོ་དགའ་དགའ་ལབ་ན་ག་རེ་རེད་ལབ་ཅིག་ཡོད་རེད་བ། དེ་ཁོ་རང་སྒང་ལ་བཤད་ཡ་ཡིན་དེ་རེད་བ། ད་དང་པོ་ཨ་ཉོ་དགའ་དགའ་གི་ལོ་གོ་དེ་དེ་འདྲའི་འདྲ་ཅིག་བྱས་རེད་བ། འདི་ངེད་ཀྱིས་ཨ་ཉོ་དགའ་དགའ་ལབ་ནས་མིང་བཞག་དགོས་ཡ་གི་ད་རྒྱབ་ལྗོངས་ག་འདྲའི་འདྲ་ཅིག་ཆགས་ཡོད་ཞུས་པ་ཡིན་ན། ངའི་ནང་ལ་ཚ་མོ་ནིས་ཅོ་ཅོ་གི་བུ་མོ་ཆུང་ཆུང་ཅིག་ཡོད། མོ་རང་ལ་ང་ཚོ་ཆུང་ཆུང་ནས་ནང་ལ་ཨ་ནི་ཨ་ཉོ་ཨ་ཉོ་ཨ་ཉོ་ལབ་བསྡད་རྒྱུ་འདྲ་ཅིག་བྱས། ཨ་ཉོ་ལབ་དུས་ཕྲུ་གུ་ལབ་དགོས་རེད་བ་ང་ཚོ་གི། ཨ་ནི་ད་དགའ་དགའ་ལབ་དེ་ད་ང་ཚོ་ནང་འདྲ་ཅིག་ཡིན་པ་བྱས། ཨ་ནི་ང་ཚོ་གི་གཡས་གཡོན་ཚང་མ་ལ་ད་ཡོངས་གྲགས་རེད། ད་སོ་སོ་གི་དགའ་བོ་ཉེ་བོ་བྱེད་ས་འདྲ་ཅིག་ཡོད་པ་ཡིན་ན་དགའ་དགའ་རེད། ང་ཚོ་ནང་ལ་ད་མི་ཚང་མ་དགའ་དགའ་འདྲ་ཅིག་ཆགས་བསྡད་ཡོད་རེད་ད་རེད་བ། བྱས་ཙང་ངེད་ཀྱིས་ད་ང་རང་གི་ད་ལྟ་རྩིས་ཆེ་ཤོས་བྱེད་ས་གཅིག་ང་རང་གི་ཚ་མོ་ཆགས་བསྡད་ཡོད། ཨ་ནི་མོ་རང་ལ་ང་ཚོ་གི་ཨ་ཉོ་ཨ་ཉོ་ལབ་ཀྱི་ཡོད་ཙང་ཨ་ནི་ཨ་ཉོ་དགའ་དགའ་ལབ་ནས་འདུག་སེ་བྱས་ནས་ད་ཕྲུ་གུ་ཆུང་ཆུང་ལ་ང་ཚོ་གི་མིང་བཏགས་སྟངས་འདྲ་ཅིག་བྱས། Loved ones འདྲ་ཡོད་རེད་བ། དེ་འདྲ་འདྲ་ཅིག་སྒང་ལ་ཡིན་ལབ་ཞུ་ཡ་ཡིན། འདུག་སེ་བྱས། ཨ་ནི་ངེད་ཀྱི་ཊེག་ལའིན་འདི་ག་རེ་ཡིན་ཞུས་པ་ཡིན་ན། རྩེད་མོ་རྩེ་གིན་རྩེ་གིན་སློབ་སྦྱོང་བྱེད་ཀྱིན་བྱེད་ཀྱིན། འདི་ང་ཚོ་གི་ཡོངས་གྲགས་འདྲ་ང་རང་གི་འབད་བརྩོན་འདི་རང་སྒང་བྱེད་བསྡད་ཡོད་རེད། ལྷན་རྒྱས་ཚོ་གིས་ངའི་ཐབས་ཤེས་དེ་འདྲ་འདྲ་ཡིན་པ་ཡང་གལ་སྲིད་ངེད་ཀྱི་ལས་ཀ་འདི་གི་བརྒྱུད་རིམ་དེ་ལ་ལྷན་རྒྱས་ཚོ་གིས་མཉམ་དུ་དོ་སྣང་བྱས་ཡོད་ན་དེ་ཧ་གོ་གི་རེད་རོ། ང་ཚོ་ཡིན་པ་ཡིན་ན་ཆུང་དུས་སྐབས་ལ་ཅིག་ཕལ་ཆེར་ང་དང་ངེད་ཀྱི་སྒང་ཚང་མ་ཨེ་འདྲ་འདྲ་ཅིག་ཡིན་གྱི་རེད་རོ། ཆུང་དུས་ཅོག་ཁོ་ཁྱི་ས་སྨྱུག་ཁྱི་ཨ་ནི་སི་ལེཊ་སྒང་ལ་མར་ཡི་གེ་བྲིས་ནས་བྱས་ཅིག་རོ། ད་དེང་སང་དུས་ཚོད་ཅན་ཆགས་ཡོད་རེད། དགེ་རྒན་ཅན་དགོངས་མ་ཚོམ། དེང་སང་དུས་ཚོད་འགྱུར་བ་འགྲོ་གི་ཡོད་རེད། དགེ་རྒན་དུས་ཚོད་འགྲོ་གི་ཡོད་རེད། སློབ་ཕྲུག་དུས་ཚོད་འགྱུར་བ་འགྲོ་གི་ཡོད་རེད། འཕྲུལ་ཆས་དུས་ཚོད་འགྱུར་བ་འགྲོ་གི་ཡོད་རེད། ད་འགྱུར་བ་དེའི་མཉམ་དུ་ལ་ང་རང་ཚོ་ཡང་འདི་དང་དཔའ་བོ་གཅིག་བྱེད་དགོས་ཡོད་ཙང་ངེད་ཀྱིས་ད་ཨ་ཉོ་དགའ་དགའི་བརྒྱུད་ནས་ལྷན་རྒྱས་ཚོ་ལ་ཕྲུ་གུ་དམའ་རིམ་ཆུང་དུས་ཙམ་པོ་ལ་སྔོན་འགྲོ་དང་ང་ཚོའི་གི་ཅིག་འཛིན་གྲྭ་དང་པོ་གཉིས་པ་ཡར་བར་དུ་ལ་སློབ་སྦྱོང་བྱེད་ཡ་དམིགས་བསལ་གྱི་བོད་ཡིག་དང་ཨིན་ཇི་གི་སྒང་ནས་ཤུགས་ག་འདྲས་རྒྱག་དགོས་འདུག་ལབ་ཅིག་རོ། དེ་གི་ཐད་ནས་ངེད་ཀྱིས་ད་ལྟ་བཟོས་པའི་དམིགས་སུ་བཀར་ནས་འཆར་གཞི་ཚང་མ་ཅ་ལག་དེ་འདྲས་ཅིག་ཡིན་ལབ་ཞུ་ཡ་ཡིན། ཨ་ནི་ཨ་ཉོ་དགའ་དགའ་ལབ་ཡ་དེ་གི་ཆགས་སྟངས་འདྲ་ཅིག་འདུག་སེ་ཆགས་བསྡད་ཡོད་ལབ་ཞུ་ཡ་ཡིན། ལགས་སོ་ལྷན་རྒྱས། ད་ལྷན་རྒྱས་ཚོས་ཀྱིས་ཨ་ཉོ་དགའ་དགའི་བརྒྱུད་ནས་ལྷན་རྒྱས་ཚོས་ཀྱིས་ག་རེ་རེ་བ་བྱེད་ཆོག་གི་ཡོད་རེད་ཞུས་པ་ཡིན་ན། ང་རང་གི་དམིགས་ཡུལ་གཙོ་བོ་དེ་ག་རེ་འདྲ་ཅིག་ཡིན་ཞུས་པ་ཡིན་ན། ཕྲུ་གུ་ཆུང་ཆུང་གི་ཨིན་ཇི་སྦྱང་ཡས་ཀྱི་བརྒྱུད་རིམ་ཅིག་ཡོད་རེད་བ། དེ་ང་ཚོ་སློབ་གྲྭ་ལ་བཏང་གི་ཡོད། སློབ་གྲྭ་ནས་ཀློག་དེབ་འདུག་དེ་གཅིག་པོ་གཅིག་གི་དགོངས་ཚུལ་དེ་འདྲ་ཞིག་ཉར་བ་རེད་བྱས་ནས་སློབ་གྲྭ་གིས་ག་རེ་གནང་གི་འདུག་དེ་རང་ཡིན་ལབ་ཕྱིན་པ་ཡིན་ན་ངས་ཕལ་ཆེར་ག་འདྲ་ཞིག་བསྡད་ཀྱི་ཡོད་ན་བསམ་བསམ་འདྲ་ཅིག་ཡོད་རོ། གང་ཡིན་ཞུས་པ་ཡིན་ན་ང་རང་ཨིན་ཇི་དགེ་རྒན་ཅིག་ཡིན་དུས་ཙམ་པ་ལ་ངེད་ཀྱི་ཨིན་ཇི་གི་སྦྱོང་ཚན་དེབ་རིགས་འདྲ་དང་ཨིན་ཇི་ནང་ནས་ད་པར་ཡོད་རྒྱུ་གི་མིང་ཡིན་རྒྱུ་དེབ་ག་འདྲ་འདུག་ང་རང་གིས་བཟོ་གི་ཡོད་རེད། ཉོ་ཡ་ཡང་དཔེ་མང་པོ་སོ་སོའི་འགྲོ་སོང་བཏང་ནས་ཉོས། དགོན་པ་བརྒྱུད་ནས་ཉོས། ངས་དཔེ་མང་པོ་བྱེད་ཀྱི་ཡོད་རེད་བ། ད་དེ་འདྲ་ཅིག་ཡིན་དུས་བོད་ཡིག་ནང་ལ་ང་ཚོ་གི་ད་དེ་འདྲའི་རྒྱུ་ཆ་རིགས་མི་འདྲ་བ་ག་ཚོད་འདུག་ལབ་དུས། ད་ང་ཚོའི་གི་ཤེས་རིག་ལྷན་ཁང་གི་བརྒྱུད་ནས་ཅིག་བྱེད་ཀྱི་ཡོད་རེད། ཚོགས་པ་ཁག་མི་སྒེར་ཁག་བྱེད་ཀྱི་ཡོད་རེད་དེ་རོ། ཡིན་ནའི་ང་ཚོ་བྱེད་རྒྱུ་དེ་གི་འདང་གི་ཡོད་རེད་པས་ཞུས་པ་ཡིན་ན། ཨ་ཧ་ཁག་པོ་རེད་ཆགས་ཀྱི་འདུག་དེ་རོ། ང་རང་གི་ཡིན་པ་ཡིན་ན་སྔོན་མ་ནས་དཀའ་ལས་དེ་འདྲའི་འདྲ་ཅིག་རྒྱག་བསྡད་ཡོད་རེད། ད་ད་ལྟ་ངེད་ཀྱི་ཅིག་Learn English with Kizom ལབ་ཡང་ཅ་ལག་དེ་གི་ང་ཚོ་གི་བོད་སྐད་དང་བོད་ཡིག་ཡར་རྒྱས་བཏང་ཡག་གི་ཐད་ལ་ཅ་ལག་བཟོས་པ་རེད་ཅེ་ན། མིང་དེ་ཁོ་རང་དང་པོ་རྒན་བདག་འདྲ་ཞིག་ཐེབས་དུས་ངས་མིང་གསར་བ་ཅིག་བཏགས། ཅ་ལག་དེ་གའི་ཚང་མ་ད་ད་རིང་ངས་ལྷན་རྒྱས་ཚོ་ལ་འགྲེམས་སྟོན་བྱས། ཅ་ལག་དེ་གའི་ཡང་དངོས་གནས་ཁོ་རང་གི་ང་རང་གི་དཀའ་ལས་དཔེ་མང་པོ་ཅིག་རྒྱག་ཡིན། ཨ་ནི་ངས་ལྷན་རྒྱས་ཚོ་ལ་ཡང་འདི་གི་ཕན་དངོས་གནས་ཐོགས་ཀྱི་རེད་བསམ་བསམ་འདྲ་སོ་སོ་ཨེ་འདྲ་ཆགས་ཀྱི་འདུག་དེ་རོ། ད་ང་རང་ཅ་ལག་བཟོས་ཙང་ངས་ཀྱི་དཔེ་ཡག་པོ་ཡོད་རེད་ཉོ་དགོས་ཡོད་རེད་ལབ་ནས་ངས་འདི་ཞུ་ཡ་གི་ཐབས་ཤེས་ཁྱོན་ནས་བྱེད་ཀྱི་མེད་དེ་རོ། གལ་སྲིད་ཅ་ལག་དེ་འདྲ་རང་གཞན་པ་ཅིག་གིས་བཟོས་ཡོད་པ་ཡིན་ནའི་ངས་ཉོ་དགོས་རེད། ང་རང་དགོན་པ་ལ་ཡིན་པ་ཡིན་ནའི་ཕྲུ་གུ་ག་ཚོད་དེ་གའི་ཚང་མ་ལ་ཉོ་ས་རེད་ལབ་ཀྱི་ཡོད་རོ། ད་དེ་ངས་དངོས་གནས་ཞུ་གི་ཡོད་རེད་དེ་རོ། ཁྱབ་བསྒྲགས་མང་དྲགས་ན་ཡང་ག་ལབ་དགོས་རེད། ཆོབ་ལངས་རྒྱུ་འདྲ་ཅིག་ཆ་མ་འགྲོ་རོ་འདྲ་ཅིག་ཆགས་འགྲོ་འདུག་ར། དུས་བྱས་ད་ལྷན་རྒྱས་ཚོ་གི་རེ་བ་ད་གིན་གོང་དུ་ཞུས་པ་ནང་བཞིན་རེ་བ་ག་རེ་བྱེད་ཆོག་གི་ཡོད་རེད་ཞུས་པ་ཡིན་ན། ངེད་ཀྱིས་ཅ་ལག་ག་རེ་བཏོན་པ་རེད་ཅེ་ན་ཡང་ལྷན་རྒྱས་ཚོ་གི་ཕྲུ་གུ་ལ་ཕན་ཐོགས་ཀྱི་རེད་ལབ་ཀྱི་ཡོད་རེད་བ། དེ་ང་རང་གི་དམིགས་ཡུལ་དང་པོ་དེ་ཁོ་ར་དེ་རང་ཡིན། དེ་ནས་ཕན་ཐོགས་ཡོད་པ་མ་ཟད། གོང་དེ་ཡང་ལྷན་རྒྱས་ཚོ་གི་རན་པོ་ཡོད་པ་ཅིག་ཉོ་མ་ཐུབ་པ་ཁྱོན་ནས་མེད་རྒྱུ། ད་ང་རང་གི་དཀའ་ལས་མང་པོ་ཅིག་བརྒྱབ་ཚར། དེབ་བཟོ་དགོས་ཡ་ཟེར་འགྲོ་སོང་ཚང་མ་བཏང་ཚར་ནས་འདུག་ར། ང་རང་གི་ཅ་ལག་ཡིན་ཙང་ང་རང་རང་གི་གོང་ཚད་དེ་ཧ་གོ་གི་ཡོད་ཙང་ལྷན་རྒྱས་ཚོ་གི་དང་པོ་བཟོ་རྒྱུ་དང་བཟོ་རིམ་བརྒྱུད་རིམ་དེ་གའི་ཧ་གོ་གི་མི་འདུག་ང་རང་གོང་ཆེན་པོ་ཅིག་བརྒྱབ་པ་རེད་ཅེས་ནས་ཡང་ཉོ་གི་རེད། འདི་འདྲའི་ཁྲོམ་ལ་ད་ལྟ་དེ་ཚོ་ཡོད་མ་རེད་ལབ་ན་ཡང་ང་འགྲིག་གི་ཡོད་རྒྱུ་རེད། ཡིན་ནའི་ངའི་དམིགས་ཡུལ་དེ་ཁྱོན་ནས་ཁོ་རང་མེད་རོ། ང་རང་གི་སྔོན་མ་ནས་ངའི་ཅ་ལག་དང་པོ་འདོན་དུས་ནས་ངས་འདི་ཞུ་མྱོང་ཡོད་རོ། ང་རང་གི་ཅ་ལག་ག་རེ་བཟོས་པ་རེད་ཅེ་ན་གོང་གང་བདེ་བདེ་ཡག་པོ་ཡོང་ཡ་ཆེད་ཡོད་རོ། དེ་ངས་ཀྱི་གཞི་ལ་བཞག་ནས་བཟོ་གི་ཡོད་ལབ་ཆེད་རོ། དེ་ད་ལྟ་ཡང་དེ་རང་ཡིན། རྗེས་མ་ཡང་མུ་མཐུད་ནས་འདི་རང་འགྲོ་གི་རེད། ཨིན་སྐད་ཐོག་ནས་ཞུས་པ་ཡིན་ན། Accessible and affordable. གོང་ཚད་ལྷན་རྒྱས་ཚོ་གིས་ཉོ་ཐུབ་ཡ་འགྲོ་ཆོག་ར། དེ་འདྲ་ཅིག་ཡིན་ལབ་ནས་ཅ་ལག་ཚང་མ་དེ་འདྲ་རང་ལས་ཡོད་ར། གོང་དཔེ་ཆེན་པོ་ཡོད་མ་རེད་ལབ་ནས་ཞུ་ཡ་ཡིན་ཟེར་དུས་ཙམ་པ་ལ་ཡང་གོང་ཆེན་པོ་མེད་རེད་ལབ་དུས་ཡང་ང་ཚོ་ཆགས་ཀྱི་འདུག་ར། གོང་ཆུང་ཆུང་ཡིན་ན་ཡང་རྒྱུ་ཆ་དེ་ག་འདྲ་ཡིན་ན་ལབ་ཆོག་ར། ནང་ལོགས་ཀྱི་ཡོད་རྒྱུ་དང་ནང་དོན་དེ་ག་འདྲ་ཡིན་ན་ལབ་ཆོག་ར། དེ་གི་ཐད་ལ་ལྷན་རྒྱས་ཚོ་སེམས་ཁྲལ་ཁྱོན་ནས་བྱེད་དགོས་ཡོད་མ་རེད་ལབ་ནས་ཞུ་ཡ་ཡིན་འདུག་ར། གང་ཡིན་ཞུས་པ་ཡིན་ན། ང་རང་གི་བཟོ་ས་རྒྱ་གར་ཅིག་ཡོད་ར། དེ་ལ་ངེད་ཀྱིས་ང་རང་གི་གོང་ཁོ་ལ་ག་ཚོད་སྤྲད་ཀྱི་ཡོད་དེ་དཔག་པའི་ཅ་ལག་ཡག་ཤོས་ཅིག་ཡོད་ར། དེ་རང་དགོས་ཡོད། ཡང་ན་ཁྱེད་རང་གི་ཅ་ལག་ཡག་ཤོས་དེ་ག་རེ་ཡིན་དེ་ཁྱེད་རང་གི་གོང་ཚད་ག་ཚོད་ལ་སྤྲད་ཀྱི་ཡོད་ལབ་ཅིག་ཡོད་ར། ཨ་ནི་ངེད་ཀྱིས་ཅ་ལག་དེ་གམ་བཏོན་པ་རེད་ཅེ་ན་ཁྱེད་རང་གི་གོང་ཚད་དེ་ག་ཚོད་བར་དུ་ལ་སྤྲད་ཐུབ་ས་རེད། གལ་སྲིད་ངས་ཁྱེད་རང་གིས་ང་གོང་ཚད་འདི་སླེབས་ཡ་བར་དུ་ལ་ཁྱེད་རང་གིས་ག་ཚོད་བར་དུ་ང་ཅ་ལག་དེ་བཏོན་དགོས་ཡོད་རེད་ལབ་ཅིག་ཡོད་ར། དེ་འདྲ་བྱས་ནས་ངས་གང་གོང་མར་བཅག་བཅག་བྱས་ནས། གང་ཡིན་ཞུས་པ་ཡིན་ན་ལྷན་རྒྱས་ཚོ་ལ་ངས་ཕུལ་དུས་ཙམ་པ་ལ་གོང་བདེ་བོ་ཡོད་ཡ་འགྲོ་ཆོག་ར། དེ་འདྲའི་འགྲོ་ཅིང་ད་ཟེར་དུས་ཙམ་པ་ལ་ཡང་ཚོང་ད་ཚོང་རང་རེད་རོ། ངས་ད་རེས་འགྲེལ་བཤད་ག་ཚོད་བྱ་བ་རེད་ཅེ་ན་ཁེ་བཟང་མེད་ལབ་ནས་ངས་ད་ལྟ་བར་དུ་ཡང་ཞུ་མྱོང་མེད། ངས་དེ་འདྲའི་ཞུ་ཐུབ་ས་མ་རེད་ད་རོ། གང་ཡིན་ཞུས་པ་ཡིན་ན་ང་ཚོང་འདི་གནས་ཅིག་རྒྱུན་རིང་པོ་ཅིག་ད་ང་རང་གིས་གནས་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རོ། བྱས་ཙང་ངེད་ཀྱི་འགྲོ་སོང་འདི་ཡང་ཅིག་ད་ལ་ཕྲན་བུ་ཡོད་སྐྱོ་འགྲོ་ཅིག་ཡང་ད་ཁ་ཐུག་ཞུས་པ་རེད་ཅེ་ན་ཏིས་ཏིས་འགྲོ་ཅིག་བརྒྱ་ཆ་ལ་དཔག་པ་རེད་ཅེ་ན་ཡོད་ཉུང་ཉུང་རེད་ད་རོ། མང་པོ་གལ་ཁོ་ཅིག་ཡོད་མ་རེད། ག་ཅི་ན་ང་མི་གཅིག་ཡིན་ཙང་གླ་ཆ་སྤྲད་དགོས་ཡ་གལ་ཡོད་མ་རེད་རོ། བྱས་ཙང་སོ་སོ་གི་གླ་ཆ་འགྲོ་ཅིག་གཅིག་པོ་ཅིག་མ་གཏོགས་གལ་ཡོད་མ་རེད་ལབ་ནས་ཞུ་ཡ་ཡིན། ད་ད་ལྟ་ངེད་ཀྱི་ཅ་ལག་སྟོན་རྒྱུ་ཅིག་ཡོད་རེད་བ། དེ་ང་རང་རང་གི་དཀའ་ལས་བརྒྱབ། ང་རང་རང་གི་དངུལ་བཏང་། ང་རང་རང་གི་འགྲོ་སོང་བཏང་། དྲ་ཚིགས་ཡིན་པ་ཡིན་ནའི་ངས་ད་ལྟ་ལྷན་རྒྱས་ཚོ་ལ་ངོ་སྤྲོད་བྱེད་ཀྱི་ཡིན་འདུག་བ། དྲ་ཚིགས་ཡིན་པ་ཡིན་ནའི་ཡང་རེད། དེབ་བཟོ་ཡས་ཀྱི་དངུལ་ཡིན་པ་ཡིན་ནའི་ཡང་རེད། ག་རེ་ཡིན་པ་ཚང་མ་ང་རང་རང་གི་དངུལ་བྱས་ནས་ད་འདི་ངས་ལ་བསགས་ཆོག་དེབ་བཙོང་ནས་རག་ཆོག་ཡུ་ཊུབ་ཀྱི་དངུལ་རག་ཆོག་དགོན་པ་གླ་ཆ་རག་ཆོག་འགྲོ་ཆོག་རོ། དེ་གས་ཏིས་ཏིས་ཏིས་བསགས་བསགས་བསགས་བྱས་ནས་ད་ང་རང་རང་རྐང་པ་སྒང་ལངས་རྒྱུ་འགྲོ་བྱེད་དུས་ངས་དེ་ཐེངས་མ་དང་པོ་ད་ཚང་མ་སོ་སོ་རང་གིས་བྱས་ཡིན་ལབ་ཆོག་རོ། དེ་ཐེངས་མ་དང་པོ་འགྲོ་ཆགས་དུས་ཨ་ནི་ང་ལ་ལྷན་རྒྱས་ཚོ་གིས་ད་རྒྱབ་སྐྱོར་འདི་དགོས་འདུག་ལབ་ཆོག་རོ། རྒྱབ་སྐྱོར་དེ་ད་ག་འདྲ་བྱས་ནས་དགོས་ཀྱི་འདུག་ཞུས་པ་ཡིན་ན་གལ་སྲིད་གནང་འདོད་ཡོད་པ་ཡིན་ན་རེད་འདུག་རོ། ད་ཡང་རྒྱབ་སྐྱོར་དགོས་འདུག་ལབ་ར་ཚིག་ངས་དོན་དག་གཞན་པ་ཅིག་ལ་ཁྲིད་ཡ་གི་ཐབས་ཤེས་ཁྱོན་ནས་བྱེད་ཀྱི་མེད་འདུག་རོ། ངེད་ཀྱི་ཅ་ལག་དེ་གའི་ལྷན་རྒྱས་ཚོ་གི་དྲ་ཚིགས་ལ་འགྲོ་ནས་ཅིག་གཟིགས་རོགས་གནང་། ཡག་པོ་འདུག་འདི་ང་ཚོ་ཕྲུ་གུ་ལ་དགོས་ས་རེད། སློབ་གྲྭ་ལ་དགོས་ས་རེད། དགོན་པ་ལ་དགོས་ས་རེད་བསམ་པ་རེད་ཅེ་ན། ཨ་ནི་མངགས་ནས་ང་ལ་འདུག་བྱས་ནས་རྒྱབ་སྐྱོར་གནང་བ་རེད་ཅེ་ན་ང་རང་ལ་ཡང་སེམས་ཤུགས་ཅིག་སྐྱེ་ས་རོ། ངས་བྱེད་རྒྱུ་དེ་ཡག་པོ་བྱས་ཤག་ལབ་ཆོག་རོ། འདུག་སེ་འགྲོ་ཅིག་ཡིན་ལབ་ནས་ཞུ་ཡ་ཡིན། ལགས་སོ་ལྷན་རྒྱས། ད་ང་ཚོའི་གི་ད་རིང་གི་ཅ་ལག་དེབ་ཆས་གསར་བ་རིགས་ག་རེ་ག་རེ་ཡོད་པ་འདི་སྒང་ལ་ཕར་འགྲོ་ཡ་ཡིན་ད་ར། དང་པོ་དེ་ངས་ག་རེ་ཡོད་ཞུས་པ་ཡིན་ན། ཏ་ར། ངའི་སྔོན་འགྲོའི་སྦྱོང་དེབ། ངའི་སྔོན་འགྲོའི་སྦྱོང་དེབ་ལ་ནི་བོད་ཡིག་སྒང་ལ་བརྗོད་གཞི་དེ་ཡོད་དུས་ཙམ་པོ་འདི་བོད་ཡིག་དེབ་འགྲོ་ཅིག་ཡིན། སྒང་ལ་ང་རང་གི་ཨ་ཉོ་དགའ་དགའ་ལབ་ནས་བྱས། རྩེད་མོ་རྩེ་གི་རྩེ་གི་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་ཡིན་ལབ་ནས་ང་རང་གི་ལོ་གོ་མིང་ཨ་ནི་ཊེག་ལའིན་འདི་ཡོད་པ་བྱས། རྒྱབ་ལོགས་ལ་དེབ་ཁོ་རང་གི་འདི་ཐུང་ཐུང་ངོ་སྤྲོད་འགྲོ་དང་འདི་གི་ཕན་ཡོན་སྐོར་ལ་ངས་ཐུང་ཐུང་ཅིག་བཞག་ཡོད། འདི་འདུག་སེ་བྱས། ཨ་ནི་དེབ་འདི་འདུག་སེ་ད་འདི་ནང་ལོགས་ཀྱི་ཌི་ཛའིན། འདི་ནང་ལོགས་ཀྱི་ནང་དོན་ཚང་མ་ང་རང་རང་གི་དཀའ་ལས་བྱ་ཆོག་འགྲོ་ཅིག་ཡིན་ནམ་ཞུ་ཡིན། ད་ཟེར་དུས་ཙམ་པ་ལ་ཡང་ངེད་ཀྱི་རི་མོ་གཅིག་གཅིག་དེ་ང་རང་བྲིས་དེ་ཡིན་ལབ་ནས་ངས་འདུག་ཞུ་གི་ཡོད་མ་རེད་རོ། ཡིན་ན་ཡང་ཕྱོགས་སྒྲིག་བྱེད་སྟངས་དང་རི་མོ་དེ་ཡར་མར་ག་བ་ནས་ལེན་དགོས་མེད་ག་གི་རན་པོ་ཡོད་མེད་ལབ་ཆོག་རོ། ཚང་མ་ང་རང་རང་གི་བྱེད་རྒྱུ་འགྲོ་ཅིག་ཡིན། ཁོ་གི་ཤོག་གུ་དང་པོ་དེ་ལ་ལྟ་བ་རེད་ཅེ་ན་འདུག་སེ་བྱས། ད་དེབ་འདི་ནང་ལོགས་ལ་ཁྱད་ཆོས་གཅིག་ག་རེ་ཡོད་ཞུས་པ་ཡིན་ན། ང་ཚོའི་གི་གལ་སྲིད་ཡིག་གཟུགས་ཅིག་ཡོད་རེད་བ། དེ་དབུ་མེད་སྦྱང་དགོས་བསམ་ན་ཡང་ཡོད། དབུ་ཅན་སྦྱང་དགོས་བསམ་ན་ཡང་ཡོད། ཡིག་གཟུགས་ངས་གཉིས་ཀ་བཞག་བཞག་ཡོད་དེ་རེད་བ། གང་ཡིན་ཞུས་པ་ཡིན་ན་ཡིག་གཟུགས་ད་ཡང་ཁ་ཤས་དབུ་ཅན་སྦྱང་གི་རེད། ཁ་ཤས་དབུ་མེད་སྦྱང་གི་རེད། ཡིན་ན་ཡང་ནང་ལོགས་ཀྱི་ནང་དོན་ཚང་མ་ངེད་ཀྱི་ད་ལན་དེ་ལ་ངེད་ཀྱི་དབུ་མེད་རང་ནང་ལ་ཡིག་ནག་ནང་ལ་བྲིས་བཞག་ཡོད། གང་ཡིན་ཞུས་པ་ཡིན་ན་ང་ཚོའི་དེ་ལ་ཕྱི་རྒྱལ་ཁག་ལ་ངས་འདི་སྒང་ལ་བསམ་བློ་དཔེ་མང་པོ་ཅིག་བཏང་ཡོད་རོ། ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་ང་ཚོ་གི་དབུ་ཅན་ནས་འགོ་བཙུགས་ཀྱི་འདུག་ར། ང་ཚོ་བཙན་བྱོལ་ནང་ལ་ང་རང་སློབ་གྲྭ་ཡར་འཚར་ལོངས་བྱས་དེ་གས་ང་ཚོ་ཚང་མ་ག་འདྲ་རེད་ལབ་ན་དབུ་མེད་ཐོག་ནས་སྦྱང་དགོས་རོ། ཡིན་ན་ཡང་གལ་སྲིད་འདི་དབུ་མེད་ནང་ལ་འདུག་ད་ཕན་འདུག་འདི་ད་ཡང་མ་རེད་ལབ་ནས་ཞུ་ཡ་ཡིན་དེ་རོ། གལ་སྲིད་འདུག་བྱས་ནས་དབུ་མེད་ད་བསླབ་པའི་དང་པོ་ཆགས་ཀྱི་ཡོད་པ་ཡིན་ན་ཡང་འདི་བརྒྱུད་ནས་བསླབ་པའི་ཡོད་རེད་ཞུ་ཡ་ཡིན་དེ་རོ། གང་ཡིན་ཞུས་པ་ཡིན་ན་ངེད་ཀྱི་ངོ་སྤྲོད་བྱེད་སྟངས་ཅིག་ཡོད་རེད་བ། དང་པོ་ནས་ག་འདྲ་འདུག་འདི་རང་སྦྱོང་ཚན་འདུག་རང་བྱས་ནས་འཆར་གཞི་བསྒྲིགས་བཞག་ཡོད་ལབ་ནས་ཞུ་ཡ་ཡིན་དེ་རོ། ཨ་ནི་གལ་སྲིད་ཀློག་ཤེས་ཀྱི་ཡོད་པ་ཡིན་ན་ད་ཡག་ཤོས་རེད་བ། བོད་ཡིག་ཐོག་དགོངས་མ་ཚོམས། དབུ་མེད་ཐོག་ནས་ཀློག་དབུ་ཅན་ནང་ལ་སྦྱོང་ཚན་འདི་བྱས་བཞག་ན་ཡང་འགྲིག་འདུག་ཨ་ར། ད་སྦྱོང་ཚན་དེབ་འདི་གི་གཅིག་ག་རེ་རེད་ཞུས་པ་ཡིན་ན་འདི་ང་ཚོ་ནམ་རྒྱུན་གྱི་ཀློག་དེབ་ཡོད་རེད་བ། ཀློག་དེབ་ འདྲ་གང་ཡང་མ་རེད། སྒྲུང་དེབ་འདྲ་གང་ཡང་མ་རེད། ཨ་ཅང་ཅང་འདི་ནང་ལ་ངེད་ཀྱིས་སྒྲུང་གཅིག་བཞག་ཡོད། ད་ག་ཡིན་ཞུས་པ་ཡིན་ན་སྦྱོང་ཚན་གྱི་རིམ་པ་འདྲ་ཞིག་བྱས་ནས་ཡིན་དུས་ཙམ་པ་ལ་ངས་བཞག་ཡོད་ལབ་ནས་ཞུ་ཡ་ཡིན་ད་ར། ད་ངས་དེབ་ཁོ་རང་ག་འདྲའི་འདྲ་ཅིག་ངས་འཆར་གཞི་བསྒྲིགས་ཡོད་ཞུས་པ་ཡིན་ན། དང་པོ་ཡིག་གཟུགས་ཡོད་པ་བྱས་ར། དབུ་ཅན་དབུ་མེད་གཉིས་ཀ་ནང་ལོགས་ལ། ད་འདི་གི་སྒང་ལ་ང་ཚོས་ཀྱི་ཡི་གེ་དང་པོ་ལབ་དུས་ང་ཚོ་ག་རེ་ལབ་ཀྱི་རེད། གསལ་བྱེད་ལབ་ཀྱི་རེད། དབྱངས་ལབ་ཀྱི་རེད། དེ་ནས་མིང་གཞི་རྐྱང་པ་གི་མིང་ཚིག་གི་སྦྱོང་ཚན་ཡོད་རེད། མིང་གཞི་གཉིས་དགོངས་མ་ཚོམས། གསལ་བྱེད་གཉིས་འདུས་རྒྱུ་གི་མིང་ཚིག་ཡོད་རེད། གསལ་བྱེད་ལ་དབྱངས་སྦྱར་བའི་མིང་ཚིག་འདུས་རྒྱུ་ཡོད་རེད། ཡང་ང་ཚོས་ཀྱི་མིང་མཐའ་མ་ལ་བ་སླེབས་ཀྱི་འདུག་ཨ་ར། ཡིན་ན་ཡང་ཀློག་དུས་ཙམ་པ་ཝ་གི་སྒྲ་སླེབས་ཀྱི་འདུག་ཨ། ཀ་བ་ལབ་རྒྱུ་བྲིས་ཡ་དེ་ཕར་བྲིས་ཀློག་དུས་ཝ་སླེབས་ཀྱི་འདུག་འདི་གི་སྦྱོང་ཚན་བཞག་ཡོད། ད་འདི་ནས་ཡ་ཨ་ནི་ང་ཚོ་གི་འདོགས་ཅན་བཞི། བརྩེགས་པ་གསུམ། ར་མགོ་ལ་མགོ་ས་མགོ་ཡ་བཏགས་ར་བཏགས་ལ་བཏགས་བ་བཏགས་ཡོད་རེད་བ། འདི་གའི་ཚང་མ་གི་སྦྱོང་ཚན་བཞག་ཡོད། འདི་ཚང་མ་སྦྱོང་ཚན་ད་ལྟ་ངས་ལབ་དུས་ལས་སླ་ཉག་གོ་འགྲོ་ཞིག་ལབ་ཀྱི་འདུག་ཨ་ར། བྱེད་དུས་དེ་འདྲ་ཉི་མ་གཅིག་ནང་ལ་ཚང་མ་རྫོགས་བཏང་ཡ་འགྲོ་དེ་འདྲ་ཡང་གང་ཡང་མ་རེད་ལབ་ཞུ་ཡ་ཡིན་འདུག་ར། འདི་ནང་ལོགས་ལ་སྦྱོང་ཚན་སོ་སོ་སོ་ཤོག་གཉིས་གསུམ་གཉིས་གསུམ་འགྲོ་རྐྱང་ཡོད་རེད། ཨ་ནི་འདི་གི་སྒང་ལ་ད་འདི་གའི་རྨང་གཞི་གི་ཤེས་དགོས་ཡོད་པ་སྔོན་འགྲོ་ཤེས་དགོས་ཡོད་པ་ལས་འདི་གའི་ཚང་མ་ཚར་བ་རེད་བྱས་ན་ངེད་ཀྱི་ང་རང་ཚོ་གི་ཨང་རྩིས་ཡི་གེ་དགོངས་མ་ཚོམས། ཨང་ཀི་འདི་གའི་གཅིག་གཉིས་གསུམ་བཞི་བྲིས་སྟངས་བཞག་ཡོད། འདི་མཉམ་དུ་ལ་ཡང་འདི་ཁོ་རང་གི་སྦྱོང་ཚན་གཞན་པ་ཅིག་བཞག་བཞག་ཡོད་ལབ་ཞུ་ཡ་ཡིན་འདུག་ར། ངེད་ཀྱི་ནམ་དུས་ཤིག་གི་ང་ཚོ་གླུ་གཞས་ཅིག་ཡོད་རེད་བ། དེ་ཡང་བཞག་ཡོད་ལབ་ཞུ་ཡ་ཡིན། འདི་ཞིབ་ཕྲ་གདངས་ཀྱི་ཐོག་ནས་ལྷན་རྒྱས་ཚོ་གི་ག་འདྲ་ཡོད་རེད་བསམ་པ་རེད་བྱས་ན་ཤེས་རིག་གི་དྲ་ཚིགས་དེ་ལ་ཡུ་ཊུབ་ནང་ལོགས་ལ་ཕེབས་པ་རེད་བྱས་ན་ཁོ་རང་ཚོ་ལ་ཡོད་རེད་ལབ་ཞུ་ཡ་ཡིན་འདུག་ར། དེ་ནས་ཆེ་བ་ཆུང་བ་ལབ་འགྲོ། ཨ་ནི་འདི་ཡག་པོ་རེད་བས། གོམས་གཤིས་ཡག་པོ་རེད་བས་མ་རེད་བས་ལབ་རྒྱུ་འགྲོ། དེ་གས་འགྲོ་བྱས། འཛིན་གྲྭ་ནང་གི་ཅ་ལག་གི་མིང་སྦྱོང་ཚན། ཨ་ནི་ང་ཚོ་བདེ་ཁང་གི་མིང་ཨ་ནི་སྦྱོང་ཚན། སོ་ལར་སིས་ཊམ་ཉི་མའི་ཁྱིམ་རྒྱུད་མིང་སྦྱོང་ཚན་འདི་གས་ཡོད་རྒྱུ་རུ་བཤད། སྒྲུང་ཆུང་ཆུང་ཞིག་ཡོད་རེད་ཞུ་སོང་ར། བྱ་རིག་པ་ཅན་གྱི་སྒྲུང་འདི་ང་ལ་བག་ཆགས་དཔེ་ཡག་པོ་འདུག་འདི་ཆུང་ཆུང་ནས་སྒྲུང་འདི་ངེད་ཀྱིས་དཔེ་ཡག་པོ་དྲན་རྒྱུ་རུ་བྱེད་འདུག་ར། འདི་ཡོད་རེད། ཨ་ནི་ངེད་ཀྱིས་གོང་དུ་ཞུས་པ་ནང་བཞིན་ཡིག་གཟུགས་སྦྱང་དུས་ཙམ་པ་ལ་འདི་ང་ཚོ་གི་དབུ་ཅན་སྦྱང་སྟངས་བྱས། དབུ་ཅན་གྱི་ང་ཚོ་སྦྱོང་ཚན་ཡང་ཆུང་ཆུང་ཞིག་ཡོད་རེད་བ། འདི་ནང་ལོགས་ནས་ང་ཚོ་ཚོན་ཁྲ་གི་ངེད་ཀྱིས་ཁ་ཁ་འགྲོ་ཅིག་གི་སྒང་ནས་ཡང་སྦྱོང་ཚན་བཞག་ཡོད། འདི་ང་ཚོ་ཤིང་ཏོག་གི་མིང་སོ་སོ་ངོ་སྤྲོད་བྱེད་ཡ་གི་མིང་གང་ལྟར་ད་སྦྱོང་ཚན་དེབ་འདི་ང་ཚོ་གི་ཤོག་གྲངས་80ཡོད། འདི་ནང་ལོགས་ལ་ལྷན་རྒྱས་ཚོ་གི་ཕྲུ་གུ་གི་ཆེད་དུ་ལ་སྔོན་འགྲོ་སྐབས་སུ་ལ་ག་རེ་ཡོད་རེད། ཀློག་དེབ་ལ་ལྟ་གི་ལྟ་གི་བྱས་ནས་སོ་སོ་གི་བསླབ་པ་ར་བྱས་ན་ཡང་འགྲིག་བསྡད་ཡོད་རེད། གང་ལྟར་ཤེས་ཀྱི་ཡོད་བསམ་ནས་བྱས་པ་ར་བྱས་ན་ཡང་འགྲིག་གི་ཡོད་ལབ་ཞུ་ཡ་ཡིན། འདི་ངེད་ཀྱི་ད་ལྟ་གི་ཨ་ཉོ་དགའ་སྐྱིད་བརྒྱུད་ནས་ཅ་ལག་དང་པོ་འདི་སྦྱོང་ཚན་ངའི་སྔོན་འགྲོའི་སྦྱོང་དེབ་ལབ་ནས་བོད་ཡིག་གི་སྦྱོང་ཚན་དེབ་འདི་ཆགས་བསྡད་ཡོད། གཉིས་པ་དེ་ལ་ད་ང་རང་ཨིན་ཇི་དགེ་རྒན་ཅིག་ཡིན་དུས་ཙམ་པ་ལ་ཨ་ནི་ངས་ལྷན་རྒྱས་ཚོ་ལ། My Preschool Workbook ངའི་སྔོན་འགྲོའི་སྦྱོང་དེབ་ཨིན་ཇི་ཐོག་ནས། My Preschool Workbook ལབ་ནས་ཨིན་ཇི་ནང་བྲིས་ཡོད་དུས་ཙམ་པ་འགྲེལ་བཤད་རྒྱབ་ལྗོངས་ཀྱི་རྒྱབ་ལོགས་ཀྱི་འགྲེལ་བཤད་དེ་ཨིན་ཇི་ནང་ལ་བྱས། ཨ་ནི་འདི་ཨིན་ཇི་ནང་ལ་རེད་ལབ་ཞུ་ཡ་ཡིན། འདི་ཡིན་པ་ཡིན་ན་ཡང་ལྷན་རྒྱས་ཚོ་སློབ་གྲྭ་ལ་ཡིན་པ་ཡིན་ན་ཇོ་ལི་ཕོ་ནིག་སི་ལབ་ཀྱི་ཡོད་རེད། ངས་ཡིན་པ་ཡིན་ན་Whole Word Method ལབ་ཀྱི་ཡོད་རེད། ཡིན་ན་ཡང་འདི་ནང་ལོགས་ལ་ལྷན་རྒྱས་ཚོ་གི་ཇོ་ལི་ཕོ་ནིག་སི་ཁུལ་ནས་སྦྱང་གི་ཡོད་ན་ཕོ་ནིག་སི་གི་བརྒྱུད་རིམ་ག་ནས་བྱས་ནས་འགོ་བཙུགས་ཀྱི་ཡོད་པ་ཡིན་ན་སྦྱོང་ཚན་དེབ་འདི་ཚང་མ་ལ་ཕན་ཐོགས་ཡོད་པ་གཞི་བཞག་ནས་ངེད་ཀྱིས་བཟོ་རྒྱུ་འགྲོ་ཅིང་། འདི་ནང་ལོགས་ལ་ལྷན་རྒྱས་ཚོ་གི sound blend, long vowel, short vowel, R control vowel, ང་ཚོ་གི་ལེ་ཊར་ཁོ་ར་རང་ཆེ་བ་ཆུང་བ་འདི་གའི་དཔེ་མང་པོ་ཞིག་ངེད་ཀྱིས་ཨ་ནི་འདི་གའི་ང་ཚོ་གི་མིང་གཙོ་བོ་གཙོ་བོ་འདི་ཁོ་ར་འགྲོ་ཅིག་བྱས། ཨ་ནི་འདི་ནང་ལོགས་ཀྱི་སྦྱོང་ཚན་དེ་ལ་དཔག་པའི་ཚེག་དང་བྱེད་སྟངས་ལས་འགྲོ་འདི་གའི་ཚང་མ་བཞག་ཡོད་རེད་བ། ཨ་ནི་རི་མོ་བཏང་ཡ་ངས་ཁ་ཤས་ཤིག་བཞག་ཡོད། Sight words ངས་མཐའ་མ་དེ་ལ་མང་པོ་ཅིག་བཞག་བཞག་ཡོད་རེད་བ། སྔོན་འགྲོ་སྐབས་སུ་ལ་ཤེས་དགོས་ཡོད་པ་ག་རེ་ག་རེ་ཡོད་རེད་ལབ་བྱས། ཨང་རྩིས་ངེད་ཀྱི་ཨང་ཀི་ཁ་ཤས་ཤིག་གི་སྦྱོང་ཚན་བཞག་ཡོད། ཨ་ནི་འདི་ནང་ལོགས་ལ་secret words, secret sentence ལབ་ནས་འདི་ངེད་ཀྱི་ཁ་ཤས་ཤིག་བླུགས་ཡོད་རེད་བ། འདི་ལྷན་རྒྱས་ཚོ་གིས་འདི་ངོ་རེད་བ། ཨ་ནི་ཧ་གོ་secret word དང་secret sentence ལབ་འདི་ད་ལྟ་ད་འདི་ནང་ལོགས་ལ་ངེད་ཀྱི་འགོ་བཙུགས་ཡིན་ལབ་ཞུ་ཡ་ཡིན་རེད་བ། དཔེར་ན་ཆ་བཞག་ན། ཨེ་འདྲ་རོ་ཤན་ཁྱེད་རང་ལ་ཡིན་པ་ཡིན་ན་you རེད་བ་ར། མགོ་དང་པོ་ཡི་གེ་དེ་ག་རེ་རེད། Y རེད་བ། དེ་འདྲའི་བྱས་ནས་ཡང་རི་མོ་གཞན་པ་ཅིག་གི་མིང་དང་པོ་དེ་ག་རེ་དེ་འདྲའི་དེ་འདྲའི་དེ་འདྲའི་ཚེ་ཙམ་པོ་ཚིག་ཁ་ཁ་བརྗོད་པ་ཁ་ཁ་ཆགས་འགྲོ་གི་ཡོད་རེད་བ། དེ་འདྲའི་འགྲོ་ཡང་ངས་བཞག་ཡོད་ལབ་ཞུ་ཡ་ཡིན་རེད་བ། ཨ་ནི་ང་ཚོ་གི་reading སྒང་ལ་བཞག་ཡོད། Reading comprehension ངེད་ཀྱི་དེ་sound blend སོ་སོ་སོ་EG རེད་བ་ར། དེ་གི་སྐབས་ཡང་དེ་ཀློག་སྒྲུང་དེ་ལ་དཔག་དེ་སྒྲུང་དེ་ང་རང་རང་གིས་བྲིས་རྒྱུ་ཡིན་རེད་བ། དེ་ཀློག་དེ་ལ་དཔག་པའི་སྦྱོང་ཚན་དེ་འདྲའི་ཡོད་རྒྱུ་འགྲོ། ད་གང་ཨིན་ཇི་ནང་ལོགས་ལ་ད་དེ་ངས་གོང་དུ་ཞུས་པ་ནང་བཞིན་R control vowel གི་སྦྱོང་ཚན་ལ་ཡོད་འགྲོ། Long vowel, short vowel ད་འདི་ནང་ལོགས་ལ་ནང་དོན་འདི་གི་ནང་ལོགས་ལ་ལྷན་རྒྱས་ཚོ་གིས་ད་ཇོ་ལི་ཕོ་ནིག་སི་ལབ་དགོས་ཡོད་ན། Whole word method ལབ་ཀྱི་ཡོད་ན་ག་རེ་ཡིན། དང་པོ་སྔོན་འགྲོ་འདི་ནས་འགོ་བཙུགས་པ་རེད་ཅེ་ན། ཤེས་ནས་སྦྱོང་ཚན་བྱས་པ་རེད་ཅེ་ན་ལབ་དགོས་རེད་བ། ངེད་ཀྱིས་ཡང་འདི་གི་འདི་ལ་ལྟ་གི་ལྟ་གི་བྱས་ནས་ལབ་པ་རེད་ཅེ་ན་ཡང་འགྲིག་གི་མ་རེད་ལབ་འགྲོ་ཅི་ཡོད་མ་རེད། འདི་ཡང་འགྲིག་དེ་ཡོད་ལབ་ཞུ་ཡ་ཡིན། འདི་ངེད་ཀྱི་ཅ་ལག་གཉིས་པ་འདི་བྱས། ལགས་སོ་ལགས། ངས་ད་ཅ་ལག་གསུམ་པ་མཐའ་མ་དེ་ག་རེ་ཡིན་ཞུས་པ་ཡིན་ན། སྐར་མའི་ཁྱུག་ཆང་། འདི་ངེད་ཀྱི་ད་ཤ་ཚ་མོ་འདྲ་བོ་ཞེ་པོ་ཅིག་བཟོས་ཡིན་པའི་ཁུལ་རེད་དེ་ར། ཡག་པོ་དཔེ་བྱས། ང་རང་དཔེ་སྙིང་རྗེ་མོ་མཐོང་སོང་ར། འདི་ངེད་ཀྱི་སྒམ་ཤོག་དེ་བྱས། སྒམ་ཤོག་དེ་ལྷན་རྒྱས་ཚོ་གིས་བེད་སྤྱོད་བྱེད་ལ་བྱེད་ན་ཡང་རུང་མ་བྱེད་ན་ཡང་རུང་གལ་མེད་སྐྱོ་འགྲོ་བརྗོད་དེ་ར། ཡིན་ན་ཡང་སྒམ་ཤོག་ཁོ་རང་ང་ལ་ངེད་ཀྱི་ག་རེ་ཕི་ལེཤ་ཀར་ལབ་ནས་ཁྱུག་ཆང་ལབ་ན་ཕི་ལེཤ་ཀར་ལབ་དགོས་རེད་དེ་ར། ཨིན་ཇི་ནང་ལོགས་ལ་དཔེ་མང་པོ་ཡོད་རེད། ཧིན་དི་ནང་ལོགས་ལ་ཡང་དཔེ་མང་པོ་འདུག་དེ་ར། བོད་ཡིག་ནང་ལ་ངས་འདི་ངས་ལ་རྡ་རམ་ས་ལ་ཚོང་ཁང་ཅིག་ལ་ངས་མཐོང་སོང་། རེད་བ། ཨ་ནི་དེ་ངས་དཔེ་ཡག་པོ་རོ་ཞིག་མཐོང་སོང་རེད་བ། ཡིན་ནའི་ད་ང་རང་དང་ཕ་གི་དེ་ངས་བྱེད་སྟངས་དེ་ཁ་གཅིག་པ་གཅིག་རྐྱང་བྱེད་ཀྱི་མ་རེད་བ། འོ་དེ་ངས་ཁ་ཁ་བྱེད་ཀྱི་ཐབས་ཤེས་ང་རང་གིས་འབད་བརྩོན་བྱེད་ཡིན་ལབ་ཞུ་ཡ་ཡིན་དེ་རེད་བ། ད་དེ་རྒྱབ་ལོགས་ལ་འགྲེལ་བཤད་འདི་ཡང་ཆུང་ཆུང་ཅིག་ཡོད། ཨ་ནི་དེ་ནང་ལོགས་ལ་ད་ཤོག་གུ་དེ་ལྟ་བ་རེ་བྱས་ན་ག་འདྲ་ཡོད་རེད་ཞུས་པ་ཡིན་ན་དེ་འདྲའི་འདྲ་བོ་ཅིག་ཡོད་རེད་བ། དེ་ཨོ་ཧོ། ད་འདི་དབུ་ཅན་རེད་དོ་ལབ་པ་རེ་བྱས་ན་འདི་དབུ་ཅན་ཐོག་ལ་ཀ་ཀ་ར་ལབ་བྲིས་དོ་ར། རྒྱབ་ལོགས་དེ་ལ་གཅིག་པ་གཅིག་རྐྱང་དབུ་མེད་ཐོག་ལ་ཡོད་རེད། ད་དེ་འདྲའི་བྱས་ནས་གསལ་བྱེད་30་ཚང་མ་འདྲ་བོ་ཅིག་ཡོད། ད་འདི་ང་ཚོ་གི་ད་ལྟ་ངས་ཨེ་འདྲ་བྱས་ནས་སྟོན་གྱི་འདུག་འདི་དེ་འདྲའི་མ་རེད། འདི་ངས་ད་ལྟ་སྒམ་ཤོག་ནང་སྟོན་ཙང་དེ་འདྲ་བྱས། ལྷན་རྒྱས་ཚོ་གིས་ག་འདྲ་བྱས་ཡོད་ལབ་པ་རེ་བྱས་ན་ངས་འདི་སྒང་ལ་རྒྱུ་ས་རིང་འདི་འདུག་ར། ཨ་ནི་ལྷན་རྒྱས་ཚོ་གིས་འདུག་སེ་བྱས་ནས་ཉར་ཡ་ཡོད་རེད་ལབ་ནས། འདུག་སེ་བྱས་ནས་ཉར་ཡ་ཡོད་རེད་ལབ་ནས་ཞུ་ཡ་ཡིན། ཨ་ནི་ཁོ་ཚང་མ་འདི་རང་ནང་ལ་བསྡད་བསྡད་རྒྱུ་རོ་ཤེ། སྒམ་ཤོག་དེ་ཁོ་བརླག་ནས་རེད། མཉམ་དུ་ཡོད་ན་དེ་ཡག་ཤོས་བྱས། མེད་ན་ཡང་ཁྱད་མེད་རྒྱུ་རོ་ཤེ་དོ་བ་ར། འདི་བྱས། ད་ཁྱུག་ཆང་གི་རིགས་ནས་ཡི་གེ་སྦྱང་ཡ་ཅིག་ཡོད་ར། འདི་ང་དཔེ་གལ་ཆེན་པོ་མཐོང་གི་འདུག་ང་རང་ཡིན་པ་ཡིན་ན་ཡང་ད་ང་ཁྱུག་ཆང་གི་གལ་གནད་དེ་ཕྱིས་སུ་མཐོ་སློབ་ལ་འགྲོ་དུས་གཞི་ནས་མགོ་ཚོས་རྒྱུ་རོ་ཤེ། ནས་ངས་ཕྲུ་གུ་ཚོ་ལ་ད་ལྟ་ག་དུས་ལབ་པ་རེ་བྱས་ན་ཁྱུག་ཆང་ད་བེད་སྤྱོད་བྱེད་ཀྱི་ཡོད་པ་རོ་ཅིག་ཡིན་ད་ར། མཚམས་མཚམས་ང་ཚོ་གི་པར་ལ་ཁ་ཐུག་ད་ནས་ཤེས་ཡོན་ཅིག་འདུག་མཚམས་མཚམས་འདི་ཁོ་རང་སྒང་ལ་རི་མོ་ཡོད་ཙང་དགོངས་མ་ཚོམ། ཡི་གེ་ཡོད་ཙང་ཡང་འདི་ཡི་བརྒྱུད་ནས་ཤེས་ཡོན་འགྲོ་ཞིག་འདུག་ར། ཨ་ནི་འདི་གི་སྒང་ནས་འགྲེལ་བཤད་གཅིག་ཡང་ང་ཚོས་ཀླད་པ་གཉིས་ཀྱི་འགྲེལ་བཤད་ཀྱི་སྒང་རྒྱག་སྟངས་སྤུ་གུ་སྒང་ལ་ག་འདྲ་ཡོད་མེད་ལས་ཆོད་ར། དེ་ཡང་ངེད་ཀྱིས་འདི་སྒང་ལ་བྲིས་བཞག་ཡོད་དེ་ར། འདི་ལྷན་རྒྱས་ཚོ་གི་རྗེས་ལ་མངགས་དུས་ཙམ་པ་འདི་ལ་ལྟ་བ་རེ་བྱས་ན་ཨ་ནི་ཨོ་ཧོ་འགྲོ་ཅིག་ཆགས་ཀྱི་རེད་ལབ་ཤེས་ཡོན་དེ་ར། སྐུ་ཚེ་ཞིག་ཡིན་དེ་འདྲ་ཡིན་ན་ཡང་ཡོད་རེད་དེ་ར། འདི་བྱས་ད་ངེད་ཀྱིས་ད་རིང་ཅ་ལག་འདི་ཚོ་གསུམ་འདི་ཨ་ཉོ་ཀ་ཀ་བརྒྱུད་ནས་སྟོན་གྱི་ཡོད་ལབ་ཤེས་ཡོན་ཡིན། ད་ངེད་ཀྱིས་གོང་ཚད་བཤད་ཀྱི་ཡིན་ད། སྦྱོང་ཚན་དེབ་གཉིས་འདི་ངའི་སྔོན་འགྲོའི་སྦྱོང་དེབ་My Preschool Workbook སྒོར་མོ་160 སྒོར་མོ་160། ངས་གོང་དུ་ཞུས་པ་ནང་བཞིན་གང་གོང་ཉུང་ཉུང་རན་པོ་ཡོད་རྒྱུ་དེ་ངས་ལྷན་རྒྱས་ཚོ་ལ་ཕུལ་གྱི་ཡིན་ལབ་བརྗོད་རོགས། དེ་ལས་ལྷག་ང་ལེན་གྱི་ང་རང་ལེན་ཐུབ་ས་ཁོ་རང་མ་རེད་ལབ་བརྗོད་ཡིན་དེ་རོགས། གང་ཡིན་ཞུས་པ་ཡིན་ན་གཅིག་རེད། ངས་གོང་དུ་ཞུས་པ་སྒོར་མོ་200་ལབ་ན་ཡང་ཨེ་འདྲ་རོགས་ཅིག་ཆགས་རྒྱུ་རོགས་ཅིག་འདུག་ར། ཡིན་ན་ཡང་ཨ་ཧ། གང་ཉུང་བ་རེ་བྱས་ན་ཡང་ང་རང་ལ་ཡང་འགྲིག་རྒྱུ་རོ་བྱས། ལྷན་རྒྱས་ཚོ་ལ་ཡང་གོང་ཁེ་པོ་ཡོད་པ་ཡིན་ན་འདི་ལ་ཡག་ཁེ་མི་འདུག་ར། བྱས་ཙང་དེ་འདྲའི་རོ་བྱས་འདི་སྒོར་མོ་160 སྒོར་མོ་160 ཨ་ནི་ཁྱུག་ཆང་འདི་འདི་ལས་ཁེ་བ་ཡོད་ར། འདི་སྒོར་མོ་150་ཡིན་ལབ་ཞུ་ཡ་ཡིན་འདུག་ར། འདུག་སེ་བྱས་ནས་ཅ་ལག་ད་ལན་འདི་གསུམ་ཡོད། ཨ་ནི་འདི་གི་སྒང་ལ་ངས་ད་གིན་ལྷན་རྒྱས་ཚོ་ལ་ངེད་ཀྱི་པ་ཛལ་འདི་གའི་སྒང་ལ་སྐད་ཆ་ཅིག་ད་གིན་ཁྱུག་ཙམ་ཅིག་ཞུས་སོང་བ་ར། པ་ཛལ་འདི་གའི་ངས་ལྷན་རྒྱས་ཚོ་ལ་ད་ལྟ་ངའི་ཝེབ་སའིཊ་ལ་ཅིག་ཕེབས་པ་རེད། ཨ་ཉོ་ཀ་ཀ་.com་ལ་མནན་པ་རེད་ཅིག་ཡིན་ན། འདི་ངས་ལ་ངེད་ཀྱི་ཡིན་ཡང་ཁོ་རང་གོང་ཚད་སྒམ་གཅིག་ལ་སྒོར་མོ་1200་ཅིག་དགོངས་མ་ཚོམ། 220 220 220་བྱས་ནས་རེད་རོ། ཡིན་ནའི་ངེད་ཀྱི་ཚང་མ་མཉམ་དུ་ཉོ་དུས་ཙམ་པ་ལ་སྒམ་གཅིག་རིན་མེད་ཐོག་ལ་ཕུལ་གྱི་ཡོད་རེད། 1540་ལ་ལྷན་རྒྱས་ཚོ་ལ་ཕུལ་གནང་གི་ཡོད་རེད། ད་ད་ལྟ་ངེད་ཀྱི་ག་རེ་བྱས་ཡོད་ཞུས་པ་ཡིན་ན་ང་རང་ལ་སྒམ་ད་གལ་ཆེ་བ་མང་པོ་ལྷག་མེད་ཙང་ཨ་ནི་ངེད་ཀྱི་ད་ཅ་ལག་གསར་པ་སྟོན་གྱི་ཡོད་ཙང་ངས་ལྷན་རྒྱས་ཚོ་ལ་གཞན་པ་འདི་ང་རང་གི་ངོས་ནས། ད་ག་ལབ་དགོས་རེད། རྔན་པ་ལབ་ན་ནི་ཡག་པོ་མི་འདུག་ར། ཡིན་ནའི་ང་རང་གིས་དེ་འདྲ་ཞིག་བྱེད་ངེས་འགྲོ་སོང་ར། བྱས་ཙང་ངེད་ཀྱིས་ད་འདི་ཕ་ལེཊ་སྒོར་མོ་1200་ལ་ལྷན་རྒྱས་ཚོ་གིས་སྒམ་ཆུང་བརྒྱད་ཚང་མ་ཉོ་ཡ་ཡོད་རེད་ལབ་ནས་ཞུ་ཡ་ཡིན། འདི་གའི་ཡང་ངེད་ཀྱི་དྲ་ཚིགས་ཐོག་ལ་ཡོད། ཕ་གི་དེ་ངས་མཉམ་དུ་འདུག་སེ་བྱས་ནས་1200་ལབ་ནས་བཞག་ཡོད། དེ་ངེད་ཀྱི་ཁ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 ་ཨ་ནི་ཁ་ཁ་བྱས་ནས་བཞག་ཡོད། ཅ་ལག་བཞི་ངེད་ཀྱི་ཝེབ་སའིཊ་ལ་ད་ལྟ་ཡོད་ལབ་ནས་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚོ་གིས་རྒྱབ་སྐྱོར་གྱི་རྣམ་པ་གི་ཐོག་ནས་ཡིན་ན་ཡང་རེད། ཕྲུ་གུ་ཆུང་ཆུང་ལ་དགོས་ཀྱི་འདུག་བསམ་པ་རེ་བྱས་ནས་ཡིན་གཅིག་མངགས་རོགས་གནང་ལབ་ནས་ཞུ་ཡ་ཡིན། འདིའི་སྒང་ལ་སྐད་ཆ་ད་རུང་གཅིག་ག་རེ་ཡོད་ཞུས་པ་ཡིན་ན། ངེད་ཀྱི་ཅ་ལག་མངགས་མཁན་དང་པོ་100་ཅིག་ཡོད་རེད་བ། དེའི་སྒང་ལ་ཡང་ང་རང་གི་ད་རུང་འདི་སྒང་ལ་རྔན་པ་ང་རང་གི་ངོས་ནས་གིཕ་ཊི་ལབ་རེད་བ། ལག་རྟགས་ཆུང་ཆུང་ཅིག་ང་རང་གིས་ཅིག་གྲ་སྒྲིག་འདྲ་བོ་བྱས་ཡོད། ད་འདི་དཔེ་གོང་དཔེ་ཆེན་པོ་འདྲ་བོ་ཡང་གང་ཡང་མ་རེད། ཡིན་ན་ཡང་ལྷན་རྒྱས་ཚོ་གིས་ལྟ་བ་རེ་བྱས་ན་ཕྲུ་གུ་ཆེད་དུ་ལ་དཔེ་སྙིང་རྗེ་མོ་འདུག་དཔེ་ཡག་པོ་འདུག་ལབ་ཡ་ཅིག་ཡོད་རེད། འདི་ང་རང་རང་གི་དངུལ་གྱི་ཐོག་ནས་ཉོས་ཡིན་ད་ར། འདི་གི་འགྲོ་སོང་འདི་ནང་ལ་ཡོད་རེད་ལབ་ལྷན་རྒྱས་ཚོ་མ་དགོངས་པ་ར། འདི་རྦད་ཁ་ཁ་ཡིན་ད་ར། ཡིན་ནའི་ང་རང་དེ་འདྲའི་གསར་པ་ད་ལས་ཀ་དང་པོ་འདྲ་བོ་ཅིག་ཝེབ་སའིཊ་བཟོ་ཡ་དང་དྲ་ཚིགས་བཟོ་ཡ་དང་དེ་འདྲའི་ཅིག་ང་རང་འགྲོ་སོང་མང་པོ་བཏང་རྒྱུ་གི་ལས་ཀ་དང་པོ་ཡིན་ཙང་ང་རང་གི་དེ་འདྲའི་ཅིག་ཡང་བྱེད་ཉེན་འགྲོ་སོང་ད་ར། བྱས་ཙང་མངགས་མཁན་དང་པོ་100་ལ་ངེད་ཀྱི་ལག་རྟགས་ཆུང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 ་ཅིག་ཡང་གྲ་སྒྲིག་བྱས་ཡོད་ལབ་ཞུ་ཡ་ཡིན། འདི་ག་རེ་ཡིན་པ་དེ་འདྲ་ལབ་ཀྱི་མེད་ད་ར། ང་འདི་རྗེས་ལ་ལྷན་རྒྱས་ཚོ་ཁ་ངོ་དེ་ཨ་ལས་འདི་འདུག་ཨ་ལས་འདྲ་བོ་ཅིག་དགའ་གི་རེད་ལབ་ནི་ཞུ་ཡ་ངེད་ཀྱི་ཏན་ཏན་འདྲ་བོ་ཅིག་ཆགས་ཀྱི་ཡོད་འདྲ་བོ་ཅིག་བསམ་གྱི་འདུག་འདུག་སེ་འདྲ་བོ་ཅིག་ཡིན། ལགས་སོ་ལྷན་རྒྱས། ད་ངས་ལྷན་རྒྱས་ཚོ་ལ་ང་རང་གི་ཝེབ་སའིཊ་དྲ་ཚིགས་ལ་ཕར་ཅིག་ཁྲིད་ནས་ངེད་ཀྱི་བེད་སྤྱོད་བྱེད་སྟངས་གལ་སྲིད་ཡང་མ་མཁྱེན་པ་རེ་ཅིག་ཡིན་ན་མང་ཆེ་བ་ཅིག་མཁྱེན་གྱི་རེད། ཡིན་ན་ཡང་ག་འདྲས་ཅིག་ཡིན་པ་ཡིན་ན་ཡག་པོ་བྱས་ནས་ཧ་གོ་འདོད་ཡོད་ཞུས་པ་ཡིན་ན་ངེད་ཀྱི་འདུག་སེ་བྱས་ནས་ངོ་སྤྲོད་པིག་ཙམ་ཅིག་ཞུ་གི་ཡིན། ལགས་སོ་ལྷན་རྒྱས། དང་པོ་ལྷན་རྒྱས་ཚོ་གིས་སོ་སོ་Google Safari ག་རེ་བེད་སྤྱོད་བྱེད་ཀྱི་ཡོད་ནས་དེ་ནས་ gaga.com་ལབ་ནས་དཀྱིལ་མ་ལ་G་གཉིས་ཡོད་པ་གི་ཨ་ཉོ་ག་ག.com་ལབ་ནས་མནན་པ་རེད་བྱས་ན་ངེད་ཀྱི་དྲ་ཚིགས་དེ་ལ་ཝེབ་སའིཊ་ལ་ཁ་ཐུག་ཕར་འགྲོ་གི་རེད། ཨ་ནི་འདི་ངེད་ཀྱི་ཕྲོན་པེཇ་མདུན་ཤོག་དེ་ལ་ག་རེ་ཡོད་པ་ལབ་འགྲོ་ཆ་ཚང་ཅིག་ངས་དེ་ལ་བཞག་བཞག་ཡོད། ད་གཅིག་གཅིག་ལྟ་བ་རེད་བྱས་ན་དང་པོ་ངེད་ཀྱི་ཀ་ཝར་པེཇ་དེ་བྱས། དེ་ནས་ངེད་ཀྱི་ནིའུ་ལོན་ཆ་ཅ་ལག་གསར་པ་ལབ་ནས་ངེད་ཀྱི་འདུག་བྱས་ནས་ད་རིང་ད་ལྟ་དེ་ལ་གསར་པ་གསུམ་ག་རེ་ཡོད་པ་གསུམ་ཀ་དེ་ལ་བཞག་ཡོད། ཉོ་ཡང་ཆོག་ཆོག་འགྲོ། ཁ་ཐུག་མནན་བཞག་ན་ཉོ་ཡ་ཡོད་རེད། ཤོབ་ནའོ་ལབ་དེ་ལ། དེ་ནས་ཀ་མེད་ཁྱུག་ཆང་ལབ་ནས་ཁོ་གཅིག་སྡེ་ཚན་གཅིག་བཞག་བཞག་རྒྱུ་འགྲོ་བྱས། ཨ་ནི་དེ་ངས་གོང་དུ་ཞུས་པ་ནང་བཞིན་བོད་ཡིག་ཐ་སྙད་འཚོལ་སྒྲིག་གི་ཤོག་བྱང་དེ་སྒོར་མོ་1200་མ་ཤི་མ་རེད། དེ་ཡང་བྱས། དེ་ནས་སྦྱོང་ཚན་དེབ་གསར་པ་གཉིས་དེ། Featured Products་ནང་ལོགས་ལ་ད་ངས་ཅ་ལག་ད་ལྟ་བཞི་ཡོད་པ་ཚང་མ་འདུག་བཞག་ཡ་ཡོད་པ་བྱས། ཨ་ནི་ང་རང་སྐོར་དང་ངེད་ཀྱི་རྒྱབ་ལོགས་དམིགས་ཡུལ་ག་རེ་ཡིན་པ། ང་ལ་འབྲེལ་བ་ག་འདྲས་བྱེད་དགོས་ཡོད་པ་ལབ་དེ་གའི་ཚང་མ་འདུག་སེ་བཞག་ཡོད། ད་དེ་ནས་ང་ཚོ་གཅིག་ཉོས་པ་རེད་བྱས་ན་Buy Now་ལབ་དེ་མནན་ནས་གཅིག་ཉོས་ན་ཁོ་རང་ཁོ་རང་གི་ད་ཆོག་ཤོག་གུ་ཡོད་རེད་བ། དེ་ལ་ཁ་ཐུག་ཕར་ཕྱིན་གྱི་རེད། ཨ་ནི་གོང་ཚད་ག་རེ་ཡིན་པ་ལབ་འགྲོ་ཚང་མ་ཅིག་དེ་ནང་བྲིས་ཡོད་རེད་བ། ད་ལྟ་དེ་ལ་སྒོར་མོ་160་ཆགས་བསྡད་ཡོད་རེད། དེ་ལ་ཨ་ནི་ཅེག་ཨའུཊ་བྱེད་དུས་ལྷན་རྒྱས་ཚོ་གི་ཨི་མེལ་ཁ་བྱང་བརྒྱུད་ནས་ཅེག་ཨའུཊ་བྱེད་ན་ཡང་འགྲིག་གི་ཡོད་རེད། ཡང་ན་ཨི་མེལ་ཁ་བྱང་འགྲིག་གི་མེད་བསམ་ན་འོག་དེ་ལ་Check out with phone number་ལབ་ཡོད་རེད། དེ་མནན་ན་ཡང་འགྲིག་གི་རེད། དེ་གཉིས་གང་རུང་གཅིག་མནན་དགོས་ཡོད་པ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནས་འདི་གཉིས་མནན་ལྷན་རྒྱས་ཚོ་གི་ཅེག་ཨའུཊ་བྱས་པ་རེད་བྱས་ན་ཨ་ནི་ངེད་ཀྱི་ད་ཕར་ལྷན་རྒྱས་ཚོ་གི་དངུལ་སྤྲད་ས་ཅིག་ཡོད་རེད་བ། དེ་ལ་ཕར་འགྲོ་གི་རེད་བ། དངུལ་སྤྲད་ས་དེ་ངས་སྟབས་བདེ་བོ་བྱས་ནས་བཟོ་བཞག་ཡོད། ལྷན་རྒྱས་ཚོ་གི་དང་པོ་དེ་ད་ལྟ་Credit and Debit Card་ལབ་དེ་བེད་སྤྱོད་མ་བྱས་ན་འགྲིག་གི་རེད། ང་ཚོ་རྒྱ་གར་ནང་ལ་ཡོད་དུས། གཉིས་པ་ཅིག་འདུག་ཨ། Razorpay་མནན་པ་རེད་བྱས་ན་དེ་Google Pay、UPI་ག་རེ་བརྒྱུད་ནས་PhonePe Paytm་ག་རེ་བརྒྱུད་ནས་བཏང་བ་རེད་བྱས་ན་ཡང་འགྲིག་བསྡད་རྒྱུ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་འདི་བདམས་ཡ་བྱས། ཨ་ནི་གཤམ་ལ་ལྷན་རྒྱས་ཚོ་གིས་སོ་སོའི་གི་སྐོར་ལ་མིང་བྲིས་ཡ་བྱས། དེ་ནས་ཁ་པར་ཨང་གྲངས། དེ་ནས་ཁ་བྱང་། པིན་ཀོཌ་དེ་ཡིན་གཅིག་མིན་གཅིག་བྲིས་དགོས་ཡོད་པ་འདྲ་ཅིག་ཡོད་རེད་བ། དེ་གའི་མར་རྒྱག་ཡ་བྱས། འདི་ད་ངེད་ཀྱི་ལྷན་རྒྱས་ཚོ་ལ་སྟོན་གྱི་ཡོད་ཙང་ང་རང་རང་གི་སྐོར་ག་པར་ཡོད་མེད་ལས་ཁ་བྱང་དེ་མར་བྲིས་བསྡད་རྒྱུ་འདྲ་ཅིག་ཡིན། ད་འདུག་སེ་འདྲ་ཅིག་བྱས་ནས་བྲིས་པ་རེད་བྱས་པ་ཡིན་ན། ཨ་ནི་དེ་ནས་མཐའ་མ་དེ་ལ་ལྷན་རྒྱས་ཚོ་གིས་ག་རེ་བྱེད་དགོས་ཡོད་ཞུས་པ་ཡིན་ན། ཅེག་ཨའུཊ་ལབ་ནས་ད་འདི་ཚང་མ་ཚར་གི་རེད་ར། མཐའ་མ་དེ་ལ་Any specific required on your order་ལབ་དུས་འདི་མེད་པ་འདྲ་ཅིག་བྱས་ན་ཡང་འགྲིག་རེད། ཡང་ན་ཅིག་དགོས་ཡོད་བསམ་ན་མནན་ན་ཡང་འགྲིག་རེད། ཨ་ནི་Go to payment་ལབ་དེ་མནན་པ་རེད་བྱས་ན། དེ་ནས་ལྷན་རྒྱས་ཚོ་གིས་གཤམ་ལ་སྔོན་པོ་ཅིག་འདུག Proceed to pay་ལབ་དེ་མནན། ཨ་ནི། ལགས་སོ་ལྷན་རྒྱས། ཨ་ནི་ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། ཨ་ཉོ་ག་ག་ལྷན་རྒྱས་ཚོ་ཡི་ཆེད་དུ་ལ་ད་གྲ་སྒྲིག་ཡོད་པ་འདྲ་ཅིག་ཆགས་ཚར་ཡིན། ངེད་ཀྱི་དྲ་ཚིགས་ཨ་ཉོ་ག་ག.com་ནས་ལྷན་རྒྱས་ཚོ་གི་ཅ་ལག་མངགས་རོགས་གནང་ལབ་ཞུ་ཡིན། ངེད་ཀྱི་འདི་གི་ཆེད་དུ་ལ་Instagram་ཡང་ཁ་ཁ་ཅིག་བཟོ་བཞག་ཡོད། དེ་ཡང་ཨ་ཉོ་ག་ག་ལབ་ནས་རང་ཡོད། ཕ་གི་ལ་ཡང་ཕོ་ལོ་གནང་རོགས་གནང་ལབ་ཞུ་ཡིན། ད་ངེད་ཀྱི་ང་རང་གི་ནམ་རྒྱུན་གྱི་Instagram་ཁ་བྱང་འདི་ངེད་ཀྱི་ཕ་གི་ལ་ཨིན་ཇི་རང་འདྲ་ཅིག་བྱས་བྱས། ཕྲུ་གུ་གི་ཆེད་དུ་ལབ་འགྲོ་དང་ཅ་ལག་གསར་པ་དང་ཕྲུ་གུ་གི་བསླབ་ཐབས་འདྲ་ག་རེ་ཡོད་རེད་ལབ་འགྲོ། ང་རང་གི་ག་རེ་ཤེས་ཡོད་པ་ཡིན་ན་ངས་ཚང་མ་ཨ་ཉོ་ག་ག་ནང་ལ་བཞག་ཡ་འདྲ་ཅིག་ཡིན་ལབ་ཞུ་ཡ་ཡིན། ཨ་ནི་ལྷན་རྒྱས་ཚོ་ལྕགས་པོ་བྱས་ནས་བཞུགས་རོགས་གནང་། རྗེས་མ་ཡི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་ཡ་གི་རེ་བ་བྱེད་ཀྱི་ཡོད། ལགས་སོ། ལྷན་རྒྱས་ཚོ་རྒྱབ་སྐྱོར་གནང་རོགས་གནང་།